ས་སྐྱའི་སྲིད་དབང་དུས་རབས་ཀྱི་སྒང་ལ་འདུ་ཁང་ཆེན་མོ་འདི་གི་ད་བཞེངས་ཡོང་དུས་ཙམ་པ། སྐབས་དེ་དུས་ཙམ་པ་ང་ཚོ་བོད་པའི་ལོ་རྒྱུས་ཀྱི་རྒྱབ་ལྗོངས་སྒང་ནས་བཤད་པ་ཡིན་ན། ས་སྐྱ་ལ་སྲིད་དབང་གི་དབང་ཆ་ཡོད་པ་དང་དཔལ་འབྱོར་གྱི་ཆ་རྐྱེན་ཡོད་པའི་དུས་སྐབས་ཡིན་དུས། ལྷ་སྐུ་འདི་བཞེངས་དུས་ཙམ་པ་ཅིག་སྐུ་རྒྱུ་འདི་ལ་རིན་པོ་ཆེ་མང་པོ་ཅིག་སྤྲས་བྱས། གནའ་གི་རིན་ཆེན་ཕུན་སུམ་ཚོགས་པོ་ཡིན་དུས་ཙམ་པ། འཛམ་གླིང་གི་རྒྱུ་ནོར་དེ་གཡོན་དུ་བཞག་ཅིང་འདི་གཡས་དུ་བཞག་དགོས་པ་ལྟ་བུའི་མཛད་དེ། སྐུ་རྒྱུའི་རིན་ཐང་དེ་ཆེན་པོ་ཡིན། འདི་གི་རྒྱུ་མཚན་སྒོ་ནས་ཐུབ་པ་འཛམ་གླིང་གཡས་བཞག་གསོལ་དགོས་ཡ་དེ་རེད་གསུང་གི་འདུག་དེ་ལྟར་ཡིན་ན་གཙོ་བོ་དེ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་གི་ཐུགས་དམ་གྱི་རྟེན་ལ་འགྲོ་མགོན་འཕགས་པ་རིན་པོ་ཆེ་རང་གིས་ད་སྐུ་དུས་ལ་བཞེངས། ཁོ་རང་རང་གིས་རབ་གནས་མཛད་མྱོང་བ་ཅིག་རེད། དེ་ཡིན་དུས་ཙམ་པ་ཐུབ་དབང་འདི་ལ་ཡིན་སོང་ན། ང་ཚོ་ཆོས་ལུགས་རིག་གནས་ཀྱི་རྒྱབ་ལྗོངས་སྒང་ནས་བཤད་པ་ཡིན་ན། འཇམ་མགོན་ས་སྐྱ་པཎྜི་ཏ་དེ་བོད་ཀྱི་ཅིག་འཇམ་པའི་དབྱངས་རྣམ་གསུམ་གྱི་ནང་ལོགས་ནས་ཆེས་ཐོག་མ་བ་ཅིག་ཡིན་པ་མ་ཚད། འཇམ་དབྱངས་དངོས་སུ་ཡིན་པ་ཡིན་དུས། ཁོང་གི་ད་སྐུ་གདུང་རིང་བསྲེལ་ལ་སོགས་པ་ཐམས་ཅད་དེ་འདིའི་ནང་ལ་བཞུགས་བསྡད་ཡོད་པ་ཅིག་རེད། གཉིས་ཀྱི་སྟེང་ནས་ཡིན་སོང་ན། སངས་རྒྱས་ཐུབ་པ་རང་གི་རིང་བསྲེལ་བྲེ་གང་བླུགས་བཞག་ཡོད་ཟེར། ང་ཚོའི་ལོ་རྒྱུས་ཀྱི་རྒྱབ་ལྗོངས་སྒང་ལ་དེ་འདྲས་ཡོད་རྒྱུ་རེད་ཤག་དེ་ནས་འོད་སྲུང་གི་རྣམ་ཐར་ལ་སོགས་པ་དེ་འདྲས་མང་པོ་མཇལ་རྒྱུ་ཡོད་ཅིག་རེད།